བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ཚེས་7་གྱི་ཞོགས་པ་ང་ཚོ་དྷ་རམ་ས་ལ་སླེབས་ར། ད་7་8་9་10་ལ་ཉི་མ་བཞི་འགྲོ་ས་ད་ཡ། ཨ་ནི་དེ་ལས་ཞོགས་པ་དེ་ལ་ཏག་ཏག་ཁོ་ར་སྤེན་པ་ཏིས་དེའུ་མི་རྒྱུ་རོ་ཞིག་འདུག་ལ་ད་རིང་ཡོད་ཡ། ཨ་ནི་ཚ་བ་འབར། ཚ་བ་འབར་བྱས་སྐེད་པ་ན་ཨ་འདྲ་ཞིག་འདུག་ལ་ཟ་ཡ། ཨ་ནི་སྨན་ཁང་བསྟེན་རེད། དེ་ལས་སྨན་ཁང་བསྟེན་སྨན་སྤྲད་ཚུར་སླེབས། ཨ་ནི་ངལ་གསོ་རྒྱབ། ད་སྨན་ཟ་བཞིན་ངལ་གསོ་རྒྱབ་རེད། དེ་ནས་ཡང་བསྟེན་ཆོག་ཡང་ཚ་བ་འབར་རེད་འགོ་བཙུགས་ས། བསྟེན་ཆོག་ཡང་སྨན་ཅིག་སྤྲད་ཨ་ནི་བཞག་ཡིན་པ་ཡ། སྨན་དྲག་སོང་ཁོ་ཡ་བཞག་མི་ལ་ཁོ་སྨན་སྤྲད་ནས་དྲག་སོང་ར། དེ་སང་ཉིན་དེ་ལ་ཡང་འགོ་ནས་ཡང་བསྐྱར་ཚ་བ་འབར། ཨ་ནི་ཡང་སང་ཉིན་དེ་ལ་འགོ་ནས་སྤེན་པ་ཡི་དྲག་མ་སོང་ཡ། ཚ་བ་འབར་བྱས་ནས་ཨ་ནི་ང་སྤེན་པ་དང་བསྟན་ཆོས་གཉིས་ཀ་ཁྲིད་ནས་ཡང་བདེ་ལེགས་སྨན་ཁང་ལ་འགྲོ། ཨ་ནི་ཁ་ས་བསྟན་ཆོས་ཡང་ད་ས་ཆ་བརྗེ་པོ་བརྒྱབ་ནི་རེད་ལབ་སོང་ཡ་ཡ། ས་ཆ་ད་ག་ལབ་རེད། ཕ་ནས་གཞིས་ཆགས་ནས་སླེབས་ནི་མེ་འཁོར་ནང་སླེབས་ར། དེ་ནས་ཡང་ལྡི་ལི་ལ་ཚ་བ་ཚ་བོ་སླེབས། ཡང་ལྡི་ལི་གནམ་གཤིས་གྲང་མོ་སླེབས་ཕྱིར་ར། ཨ་ནི་ཁོ་ཏིས་ཅིག་ཚ་གྲང་འགྲོ་ཐེ་ཕྱིན་ནི་ན་རེད་ལབ་སོང་། ཨ་ནི་ཚ་བ་སྨན་སྤྲད་བྱས་ནས་ཨ་ནི་ཁོ་ཚ་བ་འཇམ་སོང་། དེ་ནས་སྤེན་པ་ཡང་འདི་གཟུགས་པོ་རུས་ཚུགས་རྒྱག་འདུག་ལབ་ས་ཡ། ཡང་ཕ་ཡི་ལྡི་ལི་ལ་བསྡད་དུས་སྐབས་སུ་ལ་ཡང་དུག་སྦྲང་གིས་སོ་བརྒྱབ་ནས་ཌེང་གི་ན་གི་འདུག་འོ་དེ་ཡང་ན་ཡིན་ན་མེད་ན་བསམ་དོགས་པ་རོ་ཟ་ས། ཨ་ནི་ཡང་ཁྲག་བརྟག་དཔྱད་བྱས་རེད། ཨ་ནི་ཁྲག་བརྟག་དཔྱད་བྱས་ནས་སྟབས་ཡག་ནི་མར་བཞག་གཞན་པ་དེ་མྱངས་སོང་ཡ། ཨ་ནི་ད་རིང་ལོག་ཡ་རེད། སྤེན་པ་ཚེས་10་དགོང་དག་ད་ལོག་རན་ས་རེད། ཨ་ནི་འོ་དེ་ཡང་ལོག་དུས་སྐབས་སུ་ན་དེ་ན་ཡག་པོ་མི་འདུག་ཡ། ད་ད་ལྟ་ད་སྤེན་པ་ད་དཔེ་ཡག་པོ་དྲག་སོང་ཡ། ཨ་ནི་བསྟན་ཆོས་ཡང་ར་ཚ་བ་ཁ་ལ་སྨན་སྤྲད་ར་ཚ་བ་ཡག་པོ་ཆགས་སོང་ར། ཁ་སང་ནས་ཡག་པོ་ཆགས་སོང་། ད་ད་རིང་ཡང་ཚ་བ་ཏོག་ཙམ་འབར་དེ་ཤི་ཁོ་ཞོགས་པ་ཡ། ངས་ཡང་བསྐྱར་སྨན་སྤྲད་ཡིན་པ་ཡང་ཚ་བ་ཆགས་སོང་། དེ་ཅིག་གནམ་གཤིས་ཀྱི་ཅིག་ཡོད་ས་རེད། སྤྱིར་བཏང་ནི་ད་ལྟ་དྷ་རམ་ས་ལ་ལ་སྤུ་གུ་ཁ་སང་མང་པོ་ཅིག་ཚ་བ་འབར་དེ་ཤ་ལབ་ཀྱི་འདུག་ཡ། ང་ཁ་སང་སྨན་ཁང་འགྲོ་དུས་སྐབས་སུ་དེང་སང་སྤུ་གུ་ན་གི་འདུག་སྤུ་གུ་མང་པོ་ན་གི་འདུག་འགྲོ་ལབ་དེ་ཤ། འོ་འདི་སྟབས་ཡག་ནི་ད་སྤེན་པ་དྲག་སོང་ར་ཡ། ཨ་ནི་བསྟན་ཆོས་ཡང་གིས་ད་ག་ལབ་རེད། ད་དྲག་པ་འགྲོ་རེད། ད་ཁོ་དཀྱིལ་མ་དེ་བ་ལ་ཡང་ཚ་བ་ཏོག་ཙམ་འབར་ཡོང་གི་འདུག་དེ་དུས་ཁོ་རང་གིས་ཡང་ད་ཨེམ་ཆི་གིས་སྨན་སྤྲད་རྒྱུ་འདི་བྱས། ཡང་དེ་སྨན་རྫོགས་ན་ཡང་བསྐྱར་ཚ་བ་འབར་ན་ཡང་ང་བདེ་ལེགས་སྨན་ཁང་ཞིག་བསྟེན་ག་འགྲོ་དགོས་བསམ་ས། འོ་དེ་འདྲས་བྱས་ནས་ཨ་ནི་ཉི་མ་བཞི་འགྲོ་ས་ཤག་ཧ་གོ་མ་སོང་། ཨ་ནི་ད་ད་རིང་གཟའ་སྤེན་པ། གཟའ་སྤེན་པ་གཉིས་པ་རེད། ད་མིག་དམར་གསུམ་བཅུ་གོང་ཚེས་རེད། མིག་དམར་གསུམ་བཅུ་ད་ལྟ་ད་སྤེན་པ་ད་རིང་ལོག་ཡ་ར། དེ་ད་རིང་བར་དུ་ལ་སྤེན་པ་ནང་ཉལ་དེ་རེད་མོ་ཡ། ཁ་སང་ང་ཚོ་སླེབས་ནས་ཤི་ནས། ད་རིང་སྤེན་པ་ལོག་འགྲོ་ར། མོ་ད་རིང་ཚུར་ང་ཚོ་མཉམ་དུ་ཉལ་ལི་རེད། གཞན་པ་དེ་ཉལ་ས་ཤོང་ཡ་མི་འདུག་ཡ། དེ་ནི་ད་ད་ལྟ་ཞོགས་པ་ང་ཡར་ལངས། ཨ་ནི་བག་ལེབ་རྒྱག་ཚང་མ་བྱས་ཡོད་ར། ད་རིང་སྣུམ་འདྲ་བག་ལེབ་རྒྱག་ཡིན། གཟའ་སྤེན་པ་མིག་དམར་གོང་ཚེས་ར། ཨ་ནི་མིག་དམར་གསུམ་བཅུ་དང་སྤེན་པ་ཁོ་གཉིས་སྐད་བཏང་ས་ཡིན། ད་སླེབས་འགྲོ་ཡོད་འགྲོ། ཨ་ནི་ང་ཚོ་ཞོགས་ཇ་ཅིག་བཏུང་བག་ལེབ་ཟ་བྱས། ཨ་ནི་ང་ཚོ་ད་གནམ་གཤིས་ག་འདྲས་འདུག་ཨ་ནི་ཅིག་ད་ཕྱི་ལོགས་འགྲོ་ཞིག་འགྲོ་ན་བསམ་སོང་། ད་སྤེན་པ་ད་རིང་ལོག་འགྲོ་ཡ་རེད། བུ་གིས་རོ་ཆ་འགྲོ་བྱེད་དུས་ཤ་མི་ཤེས་ག་ནི་ཇ་བཏུང་དེ། ཇ་བཏུང་དེ། ཁ་སང་ནས་ཁོ་དེ་ཟེའུ་མི་རྒྱུ་ཤ་བྱས། ད་དང་པོ་ཁྲག་བརྟག་དཔྱད་བྱས་བྱས་ནས་ཁྲག་ནང་ད་གས་མི་འདུག་ཡག་པོ་བྱུང་སོང་། ད་ད་རིང་ཨོ་སྟོ། ད་ཚང་མ་ཡག་པོ་དྲག་འདུག་དེ་ཞུ་གི་ཟུར་འགྲོ་ར་ཡ་དེ་ཞིག་དེ་འདུག་སྣུམ་བྱུག་སྣུམ་ད། ད་ཨོ་སྟོ། དེ་བྱས་ནི་ར་ད་དེ། ཁ་ས་ཞོགས་པ་ཐོ་རངས་ལ་ཚ་བ་ཏོག་ཙམ་འབར་ས་ཡ། ཏོག་ཙམ་སྒུག་ཡིན་པ་དང་པོ་ཉིད་ལ་ཚ་བ་ཡང་དེ་ནས་ཚ་བ་ཆེན་པོ་འབར་གི་བསམ་ཤེས་སོ། སྨན་སྤྲད་ཡིན། ད་ད་ཡང་དེ་ཡང་འཕག་འཚག་རྒྱག་དེར་བསྟན་ཤ། སུ་མུ་ལེ་སེ། སུ་མུ་ལེ་སེ། སུ་མིག་དམར་གོ། ཨ་མ་ཇ་འདིར་སྐབས་ད། ཆུ་ཆི་ས་ཅིག་ཡོད་ར་ས་ལ་ཁོ་ཐོག་ཁོ། སྣུམ་འདྲ་བག་ལེབ་ཞོགས་ཀའི། སྒོ་ང་། ཨོ་ད་དྷ་རམ་ས་ལ་སྨུག་པ་འཐིབས་ཤག་དེ་རྒྱབ་ལོགས་གང་ས་ཡིན་ནས། ད་ད་རིང་མིག་དམར་གོང་ཚེས་བྱས། ཨ་ནི་སྤེན་པ་གི་ཉི་མ་མཐའ་མ་དེ་རེད། དགོང་དག་ལོག་འགྲོ་ཡ་ར། ཨ་ནི་ང་ཚོ་གཙུག་ལག་ཁང་ལ། ད་ཁ་སང་ནས་སླེབས་འོ་ད་འགྲོ་དགོས་བསམ་སོང་ར། ཡིན་ནའི་ཡང་འགྲོ་ཡ་རག་མ་སོང་། ད་ད་རིང་ཨ་ནི་འགྲོ་ཡ་ཡིན། སྤེན་པ་དེ་དང་ཉིན་མཐའ་མ་རེད། ང་ད་ལྟ་དེ་ངེད་ཀྱི་དེ་ཀོཊ་གྱོན་དོ་ཡ། ཁ་སང་ང་དེ་ལ་སླེབས་ནས་ང་ནིའུ་ཡོག་ནས་སབ་སི་ཀ་རའི་བར་ཐུག་ས། ནིའུ་ཇར་སི་ནས་སབ་སི་ཀ་རའི་བར་ཐུག་ནས་ཨ་ནི་ཁ་ས་ང་དང་བསྟན་ཆོས་ལ་རྔན་པ་ཁྱེར་ཤག་ར་ཡ། ཨ་ནི་འོ་དེ་ད་ངས་རྗེས་ལ་སྟོན་གོ། ཡིན་ནའི་ཡ་རྔན་པ་གཅིག་ད་འདི་རེད་ང་ལ་ཡ། ད་རིང་ང་གྱོན་ཡིན་ཡ། ད་ད་ཨན་བོགས་བྱས་ར་མ་ཁ་སང་ང་དེ་ད་ཁོ་ན་ཁོ་གཉིས་ཀ་ན་བྱེད་ར། ཅ་ལག་ནི་མིག་ལྟ་བྱེད་ར་བརྙན་ཐུང་བཟོས་ར་མ་ས། ཨ་ནི་འོ་འདི་གི་ང་ད་རིང་འདི་གྱོན་ཤག་ཡིན་པ། ད་རིང་གནམ་གཤིས་འདི་ད་ཏག་ཏག་རུ་རེད་ཤག་ཨ་ནི་བསྟན་ཆོས་ལ་ཡ་དེ། སེ་ར་འདི་སྙིང་རྗེ་ཆེ་རེད་ཡ། ལངས་ད་ཁོ་འདི་ང་བསྟན་ཆོས་ལ་ཡ་འདི་སྐོར་སྐྱོད་ད་ལྟ་ར་གཡོ་གཡོ་ཤག་ཡིན་པ་སྙིང་དེ། ཡ་ནང་ལོགས་འོན་ཆུ་དེ་རེད་ཡ། ནང་ལོགས་འོན་ཆུ་དེ་གསར་པ་རེད། ཨ་ནི་དེ་རེད། ཕྱི་ལོགས་དེ། འོ་འདི་ད་ད་རིང་ང་རང་གཉིས་ཀ་གསར་པ་གསར་པ་གྱོན་ཡོད་རེད། ད་སོ་ཨ་ནི་འགྲོ། ད་མིག་དམར་སུམ་ཅུའི་གྲ་སྒྲིག་ཨ་མ་དེ། འདི་ཕའི་སུ་ལ་ཤེར། གཙུག་ལག་ཁང་སླེབས་སོང་། གནམ་གཤིས་དེ་དང་ཆར་པ། ཨ་མ་ལྕགས་འདུག་ད་ས་ལ་ཡག་པོ་ལྟ་མ་ཐུབ། དེ་བྱས་ཨ་ཕ་ཡི། སྤེན་པ་ཀྱིན་འགྲོ་སོང་། མིག་དམར་ཡར་འགྲོ་དེ་ཤག་ གནམ་གཤིས་ར་སྨུག་པ་དེ་ཆར་པ་བབས་ཤིང་། འགྲོ་འགྲོ་འགྲོ། ག་ལེ་ག་ལེ་ག་ལེ་ག་ལེ། རྨོ་མོ་མཉམ་དུ་རྒྱུག་རྨོ་མོ་མཉམ་དུ་རྒྱུག་རྨོ་མོ་འགྲོ་ས་དེ་ནང་ལོགས་དགོན་པ་ནང་ལོགས་འགྲོ། རྨོ་མོ་གཡར་ཅིག་རྨོ་མོ་གཡར་ཅིག་ཁོ་ར་སྐེ་ལ་གྱོན་ཤག་པན་ཆེན། ཨ་དེ་ད་དེ་སྐུ་ཞབས་ཆུང་ཆུང་རྒྱུག་པ་མཐོང་ར། ད་ཁོ་རྒྱུག་པ་ཆུང་མཉམ་དུ། ཨ་དགའ་ཐག་ཆོད་ཤག་ཁོ། སྐུ་ཞབས་ཆུང་ཆུང་རྒྱུག་འགྲོ་ར། ཨོ་ཡ་ད་ཤོར། པན་ཆེན་ཡ། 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 ཡ། ཁོ་མི་གཞན་པ་ཐོབ་འདུག་ཡ་ད་ང་ཚོ་ད་གིན་གཙུག་ལག་ཁང་མཇལ། ཨ་ནི་ཞལ་འདོན་སྐྱོར་སྐོར་ར་རྒྱབ་བྱས་ནས་ཡ་ད་མར་སླེབས་ཡིན་པ། ཨ་ནི་ཁ་ལག་ཕྱི་ལོགས་ཟ་དགོས་བསམ་སོང་ར། ཟ་ཁང་ལ་ཆར་པ་བབས་ཀྱི་འདུག་ཡ། ཆར་པ་ཡོད་བབས། ཨ་ནི་བསྟན་ཆོས་ལས་ད་ལྟ་ཏིས་ཅིག་ད་ཚ་བ་ཡང་ད་གིན་ངས་ནི་ག་རེ་སྨན་སྤྲད་ནས་ཚ་བ་ཡག་པོ་ཆགས་སོང་ར། ཡང་ཁོ་ག་ལེ་ག་ལེ་ཚ་བ་འབར་འགྲོ་འགྲོ་བྱེད་ཀྱི་འདུག་ར། འོ་དེ་ཨ་ནི་ཡང་མར་ཨ་མ་ཡི་མར་ལོག་འགྲོ་ལབ་ས། ཨ་ནི་ང་ཚོ་ཚང་མ་མར་སླེབས། ཨ་ནི་ནང་ལ་འབྲས་བཙོས་ཡིན་པ། ནང་ལ་འབྲས་བཙོས། ཨ་ནི་ཚལ་ཕྱི་ལོགས་ནས་མངགས་ཡིན། ཛོ་མེ་ཊོ་ནས་མངགས་ཡིན། ལམ་སང་སླེབས་འདུག་ཆུ་ཚོད་ཕྱེད་ཀ་ཡི་འགོར་གྱི་མི་འདུག་ཡ། འོ་དེ་ནི་འབྲས་དང་བག་ལེབ། བག་ལེབ་ཞོགས་ཀས་ལྷག་མ་ཡོད་ར། ཨ་ནི་འབྲས་བཙོས། ཨ་ནི་སྤགས་མ་འདྲ་བོ་བྱས་ཡ། ཕྱི་ལོགས་ནས་མངགས་བྱས་ནི་ང་ཚོ་ནང་ལ་ཁ་ལག་ཟ་ཡིན། ཨ་དེ་ནས་ཚང་མ་ད་ལྟ་བར་དུ་ལ་གཉིད་ཁུག་དེ་རེད། ལྟད་མོ་ལྟ་ལྷོད་ལྷོད་བྱས་ནི། ཉལ་དེ་ད་ད་ཆུ་ཚོད་7་པ་ལ་མོ་ཊ་སྐད་བཏང་ཚར་ཡིན། ཨ་ནི་སྤེན་པ་ལོག་འགྲོ་འགྲོ་རེད། ཨ་ནི་མོ་ཊ་སླེབས་ན་ཨ་ནི་སྤེན་པ་འགྲོ་ཡ་རེད། ད་སྤེན་པ་གི་ཉི་མ་མཐའ་མ་དེ་ལ་ད་ང་ཚོ་ད་རིང་དགོན་པ་མཆོད་མཇལ་འགྲོ་ཡ་ད་དེ་ཚང་མ་ཡག་པོ་འགྲོ་ཡ་རག་སོང་། ཅི་ད་གནམ་གཤིས་ད་ཞོགས་པ་ནས་སྨུག་པ་རྦད་ཁོ་ར་འཐིབས་བསྡད་འདུག་ར། ཨ་ནི་འོ་འདི་ད་སྟབས་ཡག་ནི་སྤེན་པ་ཡག་པོ་དཔེ་དྲག་སོང་། ད་འགྲོ་ག་ལ་མོ་འདི་ལ་གཞན་པ་ཁ་སང་སླེབས་པ་ནས་ཕྱིན་ནས་ར་ནད་པ་རེད། སྐེད་པ་ན། ཨ་ནི་མིད་པ་ན། ཨ་ནི་ཕྱིན་ནས་ཡ་ད་ཆུ་དང་རླུང་དང་འདི་ཚོ་བརྗེ་པོ་བརྒྱབ་ནས་ཡ། འོ་འདི་ཏོག་ཙམ་ཅིག་མྱངས་སོང་སྙིང་རྗེ་ཁོ། བསྟན་ཆོས་ཡང་ཚ་བ་འབར། བསྟན་ཆོས་ཡང་ད་ར་སྨན་སྤྲད་ན་ཡང་དྲག་འགྲོ་འདུག་ར་ཁོ། ད་ང་གཟའ་ཟླ་བ་ལ་ཡང་བསྐྱར་ཅིག་སྨན་ཁང་བསྟེན་དགོས་བསམ་སོང་ཁོ་ཡ། ཁ་སང་སྨན་ཁང་བསྟེན་ར། འོ་དེ་སྨན་དེ་རྫོགས་འགྲོ་འདུག་ར། ཁོ་སྐབས་སྐབས་ལ་ཡང་ཉི་མ་གཅིག་ཡག་པོ་བསྡད་ར། ཡང་དེ་ནས་ཀྱི་མ་སོང་ཡང་ཚ་བ་ར་ཏོག་ཙམ་འབར་ཡོང་གི་འདུག་ར། འདི་རྦད་དྲག་ཡོད་ས་མ་རེད། ཨ་ནི་འོ་དེ་སྨན་ཁང་ཡང་བསྐྱར་ཞིག་བསྟེན་ན་བསམ་སོང་། ད་སྨན་དེ་རྫོགས་འགྲོ་འདུག་ཚ་བ་སྨན་དེ་ཡང་། ཨ་ནི་ད་སྤེན་པ་དྲག་ས། ཨ་ནི་འོ་དེ་སྤེན་པ་ད་རིང་མར་ད་ལོག་འགྲོ་ཡ་རེད་ཡ། ཡ་ནི་སྤེན་པ་ལྕགས་པོ་ཅིག་ལོ། ཨ་ཕ་ཨ་ཕ་ཨ་ཕ་ག་ལེ་ཕེབས་ཨ་ལ། ཨ་ཕ་ག་ལེ་ཕེབས་ཨ་ལ། ཨུ་ཏུ་ཤི། ཨ་ཕ་ལོ་ཕ་ལ། ཨ་ཕ་ལོ་ཕ་ལ། ང་དང་སྤུན་ཟླ་ལ། ཨ་ཕ་ཨུ་ཐུ་ཤི། ཡ་ཁྱོད་རང་བརྗོད་མ་ད། ཨ་ཕ་ཨུ་ཐུ་ཤི། ཨ་ཕ་ཨུ་ཐུ་ཤི། ཨ་ཕ་ཨུ་ཐུ་པོ་ཆེ་ད། ཨ་ཕ་པོ་ཆེ། པོ་ཆེ། ཨ་ཕ་ཨུ་ཐུ་ཤི། ལྕགས་པོ་ཆེ་ནི་ནང་ག་ལ། ཡ། ཉི་དུ་ཅིག་ཁྱི་མ་ཉི་དུ་ལེན་ག་ཡོང་། ཁོ་ཚོ་ཅི་ཐོན་འདུག་ཨ་ཁྱི་ཡོད། མོ་ཊ་བར་དེ། བསྟན་ཆ། རེད་བསྟན་འཛིན། མི་འདུག་ང་ལེན་ག་ཡོང་གོ། མི་འདུག་གི། ཆུ་དེ་བདག་མ་སོང་། ཨོ་ཅོ་སྤེན་པ་ལྕགས་པོ་བྱེད་ལོ་ཨ་ནི། ཨོ། མི་འདུག་ལྐུགས་པ་ཡོང་། མོ་ཊ་སླེབས་དེ། སྤེན་པ། བའི། ཨོ་ཡ། ཨོ་ཚེ་རིང་། ཐེ་པོ་རྐྱང་འདུག་ཆར་པ་བབས་ཀྱི་འདུག་ཆར་པ། ཡ་ད་སྤེན་པ་འགྲོ་སོང་། ཕྱི་ལོགས་ལ་ད་འདོད་ཆར་པ་བབས་འདུག་ཤག་ར། ཨ་ནི་མོ་ཊ་སྟབས་ཡག་ནི་སྒོ་བར་དུ་སྐད་བཏང་ཡིན་པ་ཡ། ཨ་ནི་གཞན་པ་ང་སྦག་སྦག་ག་ལ་མ། ཕ་གིའི་པེ་ཊྲོལ་པམ་ལ་ད་མོ་ཊ་སྒུག་ས་བར་དུ་སྐྱེལ་ག་འགྲོ་དགོས་བསམ་ས་ཡ། ཨ་ནི་ཡང་ཆར་པ་བབས་འདི་བྱས་ནས་ཡང་ཡར་ཡོང་བྱས་ནས་རློན་པ་ཆགས་རོགས་ད། འདི་ག་བསྟན་ཆོས་ཡང་ཏིས་བདེ་མོ་འདུག་ད་ད། འོ་འདི་ཡང་མོ་ཊ་དེ་ཚུགས་བར་དུ་སྐད་བཏང་ཡིན་པ། ཨ་ནི་དེ་ཚུགས་བར་དུ་ལས་སྒོ་བར་དུ་སླེབས་སོང་། ཆར་པ་བབས་འདི་ཤག་འདི་མ་སྙིང་རྗེ་ཁོ་རང་བབས་མི་འགྲོ་སོ། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།